རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་Voice of America ཨ་རི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ང་བསྟན་འཛིན་ཡོན་ཏན་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་ནང་། ཨ་རིའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷེར་ལ་སྤེན་གྱི་ཆེས་མཐོའི་གློག་བརྙན་གཟེངས་རྟགས་འབུལ་རྒྱུ་ཡིན་པའི་སྐོར་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པིའོ་ཡིས་པ་ན་མ་ལ་ཉེན་བརྡ་བཏང་ཡོད་པའི་སྐོར། བོད་དོན་རྒྱབ་སྐྱོར་གནང་མཁན་རྒྱ་གར་གྱི་ཆབ་སྲིད་དཔོན་རིགས་སྐུ་ཞབས་ཀི་ཤན་ཀ་པུར་ལགས་འདས་གྲོངས་སུ་གྱུར་བའི་སྐོར་སོགས་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་དེ་རིང་གི་ང་ཚོའི་གསར་འགྱུར་ཐོག་མ་དེར། ཕྱི་ལོ་2022ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་ཀྱི་ན་གཞོན་དཔལ་མགོན་ལགས་ཉེ་ཆར་གསང་བའི་ངང་བཙོན་གྲོལ་བཏང་ཡོད་འདུག། དེ་སྔ་ཕྱི་ལོ་2022ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་ཀྱི་ན་གཞོན་དཔལ་མགོན་ལགས་ཉེ་ཆར་གསང་བའི་ངང་བཙོན་གྲོལ་བཏང་སྟེ། ད་ལྟ་རང་ཁྱིམ་དུ་འབྱོར་ཡོད་ཀྱང་། རྒྱ་ནག་གཞུང་གི་དོ་དམ་ལྟ་སྲུང་འོག་ཡོད་པ་མ་ཟད། ཁོང་ལ་མི་གཞན་དང་ཐུག་འཕྲད་བྱེད་དབང་མེད་པ་དང་། དེ་བཞིན་གློད་གྲོལ་སྐོར་གནས་ཚུལ་སོགས་གསང་ཐབས་བྱེད་ཀྱི་ཡོད་པ་སོགས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་པ་ཞིག་གིས་འགྲེལ་བརྗོད་གནང་བྱུང་། གཞི་རྩའི་བོད་ཀྱི་ན་གཞོན་ཤེས་ཡོན་པ་དཔལ་མགོན་ལགས་ནི་དེ་སྔ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ནས་སློབ་སྦྱོང་བྱེད་མྱོང་ཡོད་པ་མ་ཟད། དུས་རྒྱུན་རྩོམ་རིག་བྲི་རྒྱུར་དགའ་མོས་ཆེན་པོ་ཡོད་མཁན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་དེ་སྔ་ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་གསལ་བཤད་བྱས་མེད་ཀྱང་། མི་ཚོས་ཁོང་བོད་ཕྱི་ལོགས་ལ་འབྲེལ་བ་བྱས་པའི་རྐྱེན་གྱིས་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་ཅིང་། ད་ལྟའི་ཆར་དཔལ་མགོན་ལགས་རང་ཁྱིམ་ལས་ས་གནས་གཞན་གང་དུའང་འགྲོ་སྐྱོད་བྱེད་བཅུག་གི་མེད་པ་མ་ཟད། དྲ་ལམ་བརྒྱུད་ནས་ཕར་ཚུར་འབྲེལ་བ་བྱེད་རྒྱུར་ཡང་རྒྱ་ནག་གི་དམ་དྲག་གི་རྐྱེན་པས་དཀའ་ངལ་འཕྲད་མུས་ཡིན་པ་གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་གནང་གི་འདུག། པ་ན་མ་གཙང་པོའི་ཚོད་འཛིན་ཐད་ལ་ཨ་རི་དང་རྒྱ་ནག་དབར་འགལ་ཟླ་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པིའོ་ཡིས་པ་ན་མ་ལ་ཉེན་བརྡ་བཏང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཟླ་དང་པོའི་ཚེས་2རེས་གཟའ་ཉི་མའི་ཉིན། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པིའོ་མཆོག་གིས་པ་ན་མར་གཞུང་འབྲེལ་འཚམས་གཟིགས་སྐབས། པ་ན་མའི་སྲིད་འཛིན་ཧོ་སི་ར་ཧུལ་མོ་ལི་ནོ་མཆོག་དང་མཇལ་འཕྲད་གནང་ཡོད་ཅིང་། སྐབས་དེར་ཨ་རིའི་ཕྱི་སྲིད་དྲུང་ཆེ་རུ་པིའོ་ཡིས་པ་ན་མ་མིས་བཟོས་གཙང་པོའི་ཐོག་རྒྱ་ནག་གི་ཤུགས་རྐྱེན་ལ་ཐུགས་འཚབ་ཡོད་པ་དང་། དེའི་ཐོག་ལ་རྒྱ་ནག་གིས་ཐེ་བྱུས་བྱེད་བཞིན་པ་དེ་ནི་ཁས་ལེན་ཐབས་མེད་པ་ཞིག་ཡིན་པའི་ནན་བརྗོད་གནང་ཡོད་པ་མ་ཟད། གལ་ཏེ་གནས་སྟངས་འདི་ལ་འགྱུར་བ་མ་བྱུང་ཚེ། ཨ་རིས་གལ་ཆེའི་ཆུ་ལམ་འདིའི་བདེ་འཇགས་ཆེད་དེ་འབྲེལ་གྱི་བྱ་སྤྱོད་ལག་བསྟར་བྱ་སྲིད་པའི་བརྡ་ལན་སྤྲད་གནང་ཡོད་པ་རེད། གནས་སྟངས་དེ་དང་འབྲེལ་ནས་ཨ་རིས་སེམས་འཚབ་བྱེད་དགོས་པ་ནི། པ་ན་མ་གཙང་པོའི་རྒྱུད་དུ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་ལྟར་ན། རྒྱ་ནག་གིས་ཨ་རིའི་དམག་འཐབ་སོགས་ཀྱི་ཐབས་ལམ་ལ་བཀག་འགོག་ཡོང་སྲིད་པའི་ཉེན་ཁར་ངོས་འཛིན་གནང་བཞིན་ཡོད་པ་རེད། འོན་ཀྱང་པ་ན་མའི་སྲིད་འཛིན་ཧོ་སི་ར་ཧུལ་མོ་ལི་ནོ་ཡིས་ཨ་རིས་འཛུགས་སྐྲུན་བྱས་པའི་པ་ན་མ་གཙང་པོ་དེ་སྔ་ནས་པ་ན་མར་བདག་དབང་སྤྲད་ཟིན་པའི་གཙང་པོ་དེའི་ཚོད་འཛིན་བྱེད་ཕྱོགས་དེ་ལ་ཨ་རི་དང་གྲོས་མོལ་བྱེད་དགོས་དོན་མེད་ལ། གཙང་པོའི་ས་ཁོངས་བདག་དབང་པ་ན་མ་ཁོ་ནའི་བདག་དབང་ཡིན་པས་དེ་ལ་གྲོས་མོལ་བྱ་རྒྱུ་ཡང་གང་ཡང་མེད་པ་བརྗོད་ཡོད་འདུག། དེ་དང་དུས་མཚུངས་ཨ་རིའི་ཕྱི་སྲིད་དྲུང་ཆེའི་འཚམས་གཟིགས་དང་བསྟུན་ནས། པ་ན་མའི་མི་མང་གིས་ཕྱི་སྲིད་དྲུང་ཆེ་རུ་པིའོ་ཡི་འཚམས་འདྲིར་ངོ་རྒོལ་བྱས་ཡོད་འདུག་ལ། ཨ་རིས་པ་ན་མ་གཙང་པོའི་བདག་དབང་ཐེ་གཏོགས་སོགས་ལ་ངོ་རྒོལ་བྱས་ཡོད་པ་རེད་འདུག། འཚམས་གཟིགས་དེ་དང་སྦྲགས་སྐུ་ཞབས་རུ་པིའོ་མཆོག་གིས་པ་ན་མའི་ཉེ་འབྲེལ་གྱི་རྒྱལ་ཁབ་གཞན་ཁག་ཅིག་ཏུའང་འཚམས་གཟིགས་གནང་འཆར་གྱིས། ཡུལ་དེ་དག་དང་དཔལ་འབྱོར་མཉམ་ལས་དང་བདེ་སྲུང་མཉམ་ལས། གནས་སྤོའི་སྲིད་ཇུས་སོགས་ལ་གྲོས་མོལ་གནང་འཆར་ཡང་ཡོད་པ་རེད་འདུག། གནས་ཚུལ་དཔྱད་ཞིབ་པས་བརྗོད་དོན་ལྟར་ན། རྒྱ་ནག་གིས་དཔལ་འབྱོར་དང་ཆབ་སྲིད་ཀྱི་ཐབས་ལམ་བརྒྱུད་ནས་ལ་ཏིན་ཨ་མེ་རི་ཀའི་ནང་དུ་དབང་ཆ་རྒྱ་སྐྱེད་གཏོང་བཞིན་པ་དེས་ཨ་རིའི་བདེ་འཇགས་ལ་སེམས་འཚབ་སློང་གི་ཡོད་པར་ཉེན་བརྡ་བཏང་ཡོད་པ་རེད་འདུག། འཚེ་བ་མེད་པའི་ཐབས་ལམ་གྱི་གདམ་གའི་ཐེབས་རྩ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གཉིས་ཟུང་འབྲེལ་གྱིས་བོད་ནང་རྒྱ་ནག་གི་སྲིད་དབང་རྒྱ་སྐྱེད་བརྟན་སྲུང་སྲིད་བྱུས་ཀྱིས་རྒྱ་གར་ལ་ཤུགས་རྐྱེན་ཞེས་པའི་ཚོགས་འདུ་ཞིག་ཚོགས་གནང་ཡོད་པ་རེད། ལྡི་ལིར་རྟེན་གཞི་བྱས་པའི་འཚེ་བ་མེད་པའི་ཐབས་ལམ་གྱི་གདམ་གའི་ཐེབས་རྩ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟུང་འབྲེལ་གྱིས་གཉེར་བའི་བོད་ཀྱི་གནས་སྟངས་ལ་གཞིགས་ཏེ། རྒྱ་ནག་གི་སྲིད་དབང་རྒྱ་སྐྱེད་བརྟན་སྲུང་སྲིད་བྱུས་ཀྱིས་རྒྱ་གར་གྱི་ས་ཁམས་འཐབ་རྩོད་དང་བདེ་འཇགས་འཐབ་ཇུས་ལ་ཤུགས་རྐྱེན་ཞེས་པའི་བརྗོད་གཞིའི་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིར། ཕྱི་ཟླ་དང་པོའི་ཚེས་30ཉིན་ཆེད་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ཇ་ཝ་ཧར་ལ་ནེ་རུ་གཙུག་ལག་སློབ་ཆེན་གྱི་རྒྱ་ནག་ཐོག་ཆེད་ལས་སློབ་དཔོན་ཆེན་མོ་སྐུ་ཞབས་སིར་ཁཱན་ཏ་ཁོན་ད་པ་ལི་མཆོག་གིས། ཚོགས་འདུའི་གཙོ་སྐྱོང་འོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས། བོད་ནང་རང་བྱུང་གཏེར་ཁ་སྔོག་འདོན་གྱིས་སྤྱི་ཚོགས་དང་ཁོར་ཡུག་ལ་དོ་ཕོག་བྱས་པ་དང་། ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་ཀྱིས་བོད་མཐོ་སྒང་གི་མི་སེར་གནས་སྤོའི་ལས་གཞི་དང་འབྲེལ་ནས་ཕྱི་ལོ་2019ནས་2025བར་སྲིན་པོ་རིའི་གནས་སྤོའི་ལས་གཞིར་དཔྱད་པ་ཞེས་པ། དེ་བཞིན་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ནས་རྒྱ་ནག་གཞུང་གིས་རང་བྱུང་ནུས་པ་Green Energy་འཛུགས་སྐྲུན་གྱི་དམིགས་ཚད་ནང་བོད་འདི་བཞིན་ཆུ་ནུས་གློག་ཤུགས་Hydro Power་གྱི་བསྟི་གནས་ཤིག་ཏུ་འགྱུར་ཐབས་ཞེས་པ་བཅས་ཀྱི་བརྗོད་གཞི་དེ་དག་གི་སྐོར་ལ་བགྲོ་གླེང་གནང་ཡོད་པ་རེད་འདུག། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ལྷག་པ་རྒྱལ་མཚན་ལགས་འདས་གྲོངས་སུ་གྱུར་བར་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་ཡོད་པ་རེད། རྩིས་ཞིབ་སྤྱི་ཁྱབ་འགན་འཛིན་ལྷག་པ་རྒྱལ་མཚན་ལགས་ཉེ་ལམ་སྐུ་གཟུགས་བདེ་མིན་གྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྨན་པ་བསྟེན་གཏུགས་བྱས་ཀྱང་། སྨན་བཅོས་དྲག་སྐྱེད་མ་བྱུང་བར་བརྟེན། ཁ་སང་སྤྱི་ཟླ་2པའི་ཚེས་2རེས་གཟའ་ཉི་མའི་ཉིན་བདེ་ལེགས་སྨན་ཁང་དུ་འདས་གྲོངས་སུ་ཕྱིན་ཡོད་པ་སོང་། དེ་རིང་སྤྱི་ཟླ་2པའི་ཚེས་3ཉིན་སྲིད་སྐྱོང་ཚོགས་ཁང་དུ་དམ་པ་ཁོང་གི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། གཞི་རྩའི་དམ་པ་ཁོང་ནི་ཕྱི་ལོ་1962ལོར་སྐྱེས་ཤིང་། ཕྱི་ལོ་1985ལོར་རྩིས་ཀྱི་མཐོ་སློབ་ཐོན། ཕྱི་ལོ་1985ནས་ཕྱི་ལོ་1991བར་རྩིས་ཞིབ་ལས་ཁུངས་ནང་རྩིས་ཞིབ་པའི་ལས་ཁུར་ཞུས་ཡོད་པ་དང་། དེ་བཞིན་ཕྱི་ལོ་2014ནས་བཟུང་བོད་ཕྲུག་ཁྱིམ་སྡེའི་ནང་ལས་ཞུགས་ཀྱིས་བོད་ཁྱིམ་ ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་ལས་ཁུར་ཞུས་རྗེས། ཕྱི་ལོ་2024ཕྱི་ཟླ་8པའི་ཚེས་30ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གི་དྲུང་ནས། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཁུར་གྱི་དམ་འབུལ་བཞེས་གནང་ཡོད་པ་རེད། ཨ་རིའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་Richard Gere ལགས་ཉེ་ལམ་སྤེན་གྱི་ཆེས་མཐོའི་གློག་བརྙན་གཟེངས་རྟགས་The International Goya Awards ནས་ཆེས་མཐོའི་གཟེངས་རྟགས་འབུལ་རྒྱུ་ཡིན་པ་ Spanish Film Academy ཡིས་གསུངས་ཡོད་འདུག་ལོ་ན་75ར་སོན་པའི་སྐུ་ཞབས་ཁོང་ལ་ཟླ་བ་འདིའི་ཚེས་8ཉིན་མོར་སྤེན་གྱི་གྲོང་ཁྱེར་གྷྲེ་ན་ཌ་ནང་གཟེངས་རྟགས་དེ་འབུལ་རྒྱུ་ཡིན་པ་དང་། སྐབས་དེའི་གཟེངས་རྟགས་འབུལ་རྒྱུའི་མཛད་སྒོ་དེ་སྤེན་རྒྱལ་ཡོངས་བརྙན་འཕྲིན་བརྒྱུད་གཟིགས་འབུལ་ཞུ་རྒྱུ་ཡིན་པ་རེད་འདུག་དེ་ཡང་སྐུ་ཞབས་ཁོང་ལྟ་བུ་ཆ་མཚོན་ན་འཛམ་བུ་གླིང་ནང་གློག་བརྙན་གྲགས་ཅན་མང་པོའི་ནང་འཁྲབ་སྟོན་གནང་སྟེ། གློག་བརྙན་བཟོ་སྐྲུན་གྱི་སྒྱུ་རྩལ་གྱི་ཐད་ལ་ཞབས་འདེགས་ཆེན་པོ་བསྒྲུབས་ཡོད་པར་གོ་ཡ་གཟེངས་རྟགས་དེ་འབུལ་རྒྱུ་ཡིན་འདུག་ལ། དེ་བཞིན་ཁོང་གིས་སྒེར་དང་ཆེད་ལས་གཉིས་ཀའི་ཐོག་ནས་སྐྱབས་བཅོལ་བ་དང་ཁྱིམ་མེད་མི་མང་སོགས་ཀྱི་ཆེད་དུ་སྤྱི་ཚོགས་ཀྱི་ལས་དོན་ཞབས་ཞུ་སྣ་མང་ནང་མཉམ་ཞུགས་གནང་ཡོད་པ་རེད་ལ། ལྷག་པར་ཁོང་གིས་བོད་མིའི་རང་སྐྱོང་དང་བོད་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ལས་འགུལ་སྤེལ་གནང་བར་ Spanish Film Academy ཡིས་བསྔགས་བརྗོད་ཡང་གནང་ཡོད་འདུག་བོད་དོན་རྒྱབ་སྐྱོར་གནང་མཁན་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཀི་ཤན་ཀ་པུར་ལགས་དགུང་ལོ་74ཐོག་ཅན་དི་གར་གྱི་PGI སྨན་ཁང་ནང་འདས་གྲོངས་སུ་ཕྱིན་ཡོད་པ་རེད་འདུག་མཚམས་འདི་ནས་ཀུན་གླེང་གི་གསར་འགྱུར་ལས་རིམ་འདི་སྙན་སྒྲོན་ཞུ་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།